བཀྲ་ཤིས་མོག་མོག་བརྙན་ཐུང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ནམ་རྒྱུན་ཕག་ཤ་སྐམ་པོ་གཙོ་བོ་དེ་ནི་ཏོག་ཏོག་ཅིག་འདུག་དེ་ནི་སུ་པར་མར་ཀེཊ་ནང་དུ་ཚང་མ་དཔེ་ཞིམ་པོ་འདུག་ཨ་ནི་ད་རེས་ངས་དེ་ཕག་ཤ་སྐམ་པོ་ཡང་ཁ་ལག་སྟབས་བདེ་དེ་འདྲ་ཚོད་མ་ནང་དུ་བྲིས་བྲིས་བཏང་ནས་ག་འདྲ་ཞིམ་པོ་བཟོ་གི་ཡོད་མེད་ཅེས་ནི་ང་ཚོ་ཞུ་གི་ཡིན། ཚང་མ་བཀྲ་ཤིས་བདེ་ལེགས། འོ་ན། ཕག་ཤ་བཙོང་རྒྱུ། སི་པན་སྔོན་པོ་བཙོང་རྒྱུ། ད་པ་སེ་བཙོང་རྒྱུ། ང་ལ་ཚ་ལང་དང་ཚ་པོ་ཡག་པོ་ཅིག་བཟོ། ནི་ཕག་ཤ་དེ་མར་དག་དཀྲུག་དཀྲུག་ཡག་པོ་ཅིག་བཏང་། ཕག་ཤ་སྣུམ་ཙི་ཙི་ཆགས་ར། དེ་ནས་སི་པན་དང་སྔོན་པོ་ཁ་ཚ་པོ་དེ་མར་ཅིག་བཏབ། དཀྲུག་དཀྲུག་ཡག་པོ་ཅིག་བཏང་། སི་པན་དེ་རྒྱུན་རིང་པོ་ཚོས་རྒྱུ་ཡོད་མ་རེད། ཏིས་ཅིག་ཚོས་ན་འགྲིག་རེད། ད་ཚྭ་ཏིས་ཙི་བླུགས་ན་འགྲིག་རེད། ཚྭ་ཏིས་ཕག་ཤ་བླུགས་ཚར་ཡོད་ར། ད་ཚར་སོང་། ཤིང་ཏོག་ཁ་པོ་ཆུ་ཆ་ཤ་རོ་ཁ་ཚ་པོ་ཅིག་ཕག་ཤ་སྐམ་པོ་གི་དྲི་མ་དཔེ་ཞིམ་པོ་འདུག་འབྲས་དེ་ནང་དུ་ཟ་ན་འགྲིག་རེད། འབྲས་མོག་ནང་དུ་ཟ་ན་འགྲིག་རེད། ཡང་ན་ཨ་ལོ་ནང་དུ་ཟ་ན་འགྲིག་རེད། ཡང་ཆ་ཚེ་ལང་དུ་ཚ་པོ་བཟོ། དེ་ནས་ཕག་ཤ་སྐམ་པོ་དེ་མར་ཅིག་བཏབ། དེ་ནས་དཀྲུག་དཀྲུག་ཡག་པོ་ཅིག་བཏང་། ད་དེ་ཚོ་དངོས་པོ་དེ་མར་ཅིག་དཀྲུག་དཀྲུག་ཡག་པོ་ཅིག་བཏང་། པེ་ཚེ་སྔོན་པོ་དང་རྒྱུན་རིང་པོ་ཚོས་རྒྱུ་ཡོད་ཀྱི་མ་རེད། སྔོ་སིང་སིང་སིང་བྱ་ར་དཀྲུག་དཀྲུག་ཡག་པོ་ཅིག་བཏང་། ཚྭ་ཉུང་ཉུང་ཙི་ཅིག་བཏང་ན་འགྲིག་རེད། ཚྭ་མང་པོ་བཏང་མ་རེད། ད་ནང་དུ་དཀྲུག་དཀྲུག་ཡག་པོ་ཅིག་བཏང་། ད་ཁ་ལག་ཚར་སོང་འདུག་པེ་ཚེ་སྔོན་པོ་ནང་དུ་བཟོ་རྒྱུ་བྱས། སི་པན་སྔོན་པོ་ཁ་ཚ་པོ་ནང་དུ་བཟོ་རྒྱུ་བྱས། འབྲས་མོག་ནང་དུ་ཟ་ན་འགྲིག་རེད། འབྲས་ནང་དུ་ཟ་ན་འགྲིག་རེད། པ་ནང་དུ་ཟ་ན་འགྲིག་རེད། དཔེ་ཞིམ་པོ་ཡོད་རེད། ཕག་ཤ་སྐམ་པོ་ག་འདྲ་བཟོ་དགོས་མིན་དེ་ངའི་བཀྲ་ཤིས་མོག་མོག་ཆེ་ནལ་ནང་འགྲོ་ན་དེ་ནང་ལ་ཕག་ཤ་བཟོ་སྟངས་ཀྱི་ངའི་བརྙན་ཐུང་ཅིག་ཡོད་རེད། དེ་གཟིགས་རོགས་གནང་། དེ་ནང་ཕག་ཤ་བཟོ་སྟངས་ག་འདྲ་བཟོ་དགོས་མིན་དེ་ལས་སླ་པོ་བྱས་ནས་ཡོད་རེད། ཙག་གི་ཙག་གི་མང་པོ་ཡོད་མ་རེད། བཀྲ་ཤིས་མོག་མོག་བརྙན་ཐུང་གཟིགས་པ་ལ་ཐུགས་རྗེ་ཆེ། རྗེས་མ་ང་ཚོ་ནང་དུ་མཇལ་ཡོང་།